Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གཟིགས་མཁན་ཚང་མར་སྐུ་ཁམས་བཟང་། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་དེ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་2017་ལོའི་ཆོས་དད་རང་དབང་གི་སྙན་ཐོ་འགྲེམས་སྤེལ་བྱས་པ་དང་། དེ་རིང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་དབུ་མའི་ལམ་ཚོགས་ཆེན་དུ་ཞུགས་མཁན་རྣམ་པར་མཇལ་ཁ་དང་བཀའ་སློབ་གནང་པའི་སྐོར། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ལྷན་ཚོགས་གནང་ཐུབ་མིན་ངེས་གཏན་མེད་ཀྱང་། བྱང་གི་མཐོ་རིམ་དཔོན་རིགས་ཤིག་གིས་ཐུག་འཕྲད་རིམ་པར་བྱེད་བཞིན་པའི་སྐོར་དང་། ད་དུང་བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་རྒྱལ་སྤྱིའི་ཆོས་དད་རང་དབང་གི་སྙན་ཐོ་འགྲེམས་སྤེལ་བྱས་པའི་ནང་། རྒྱ་ནག་དང་ཨི་རན། ཨུ་རུ་སུ་སོགས་རྒྱལ་ཁབ་ཁག་ཅིག་ལ་སྐྱོན་བརྗོད་བྱས་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེས་སྙན་ཐོ་འགྲེམས་སྤེལ་གནང་སྐབས་དབུ་འབྱེད་གཏམ་བཤད་གནང་བའི་སྐོར། པད་མ་རྡོ་རྗེ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གི་རེད། ཆོས་ལུགས་དད་མོས་རང་དབང་ལ་འཛམ་གླིང་ག་ས་གང་དུ་རྡོག་རོལ་གཏོང་བཞིན་ཡོད་ཅེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱལ་སྤྱིའི་ཆོས་ལུགས་དད་མོས་རང་དབང་ཐད་ཀྱི་སྙན་ཐོ་འགྲེམས་སྤེལ་མཛད་སྒོའི་སྟེང་དུ་གསལ་བསྒྲགས་བྱས་ཡོད། ཨ་རིའི་ཕྱི་སྲིད་དྲུང་ཆེ་མའེ་ཁི་ཕོམ་ཕེའོ་ཡིས། ཆོས་ལུགས་དད་མོས་རང་དབང་ནི་ཨ་རིའི་ཕ་མེས་ཡང་མེས་ནས་རྒྱུན་འཛིན་བྱས་པའི་རྩ་དོན་ཞིག་ཡིན་པ་དང་། མི་འགྱངས་བར་བློན་ཆེན་རིམ་པའི་ཚོགས་འདུ་ཞིག་གོ་སྒྲིག་བྱ་རྒྱུ་ཡིན་ཟེར། I am pleased to announce that the United States will host the first ever ministerial to advance religious ངས་དགའ་སྤྲོ་དང་བཅས་གསལ་བསྒྲགས་ཞུ་རྒྱུ་ནི། ཨ་རིའི་གཞུང་གིས་ཆོས་ལུགས་དད་མོས་ཇེ་ལེགས་སུ་གཏོང་བར་དམིགས་ནས། བློན་ཆེན་རིམ་པའི་ཚོགས་འདུ་ཐོག་མ་དེ་ད་ལོ་ཟླ་བ་བདུན་པའི་ཚེས་25་དང་26་གི་ཉིན་ཕྱི་སྲིད་ལས་ཁུངས་སུ་གོ་སྒྲིག་བྱས་ཡོད། ངས་བསམ་ཕྱོགས་མཐུན་པའི་སྲིད་གཞུང་གཞན་དག་གི་བློན་ཆེན་རྣམ་པ་དང་། དེ་བཞིན་དུ་རྒྱལ་སྤྱིའི་སྒྲིག་འཛུགས་ཁག་དང་ཆོས་ལུགས་ཀྱི་ཚོགས་སྡེ་ཁག་ཞི་བའི་རྒྱལ་འབངས་ཀྱི་སྐུ་ཚབ་དག་ལ་སྣེ་ལེན་བྱས་ཏེ། ང་ཚོས་ཆོས་ལུགས་དད་མོས་རང་དབང་ནི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་ཡིན་པར་ངོས་འཛིན་བྱེད་བཞིན་པ་བསྐྱར་དུ་གསལ་བོར་སྟོན་འཆར་ཡོད་ཅེས་གསུངས་ཡོད། རྒྱལ་སྤྱིའི་ཆོས་ལུགས་དད་མོས་རང་དབང་ཐད་ཀྱི་གཞུང་ཚབ་ཆེན་མོ་སེམ་བྷ་རོན་བེག་གིས། རྒྱལ་སྤྱིའི་སྤྱི་ཚོགས་དང་ཁ་རྡུང་ཇི་ལྟར་བཏང་ན་ཡང་། འབར་མའི་ནང་དུ་རོ་ཧིན་ཇཱ་ཁ་ཆེ་མི་རིགས་གཙང་སེལ་གྱི་ལས་འགུལ་སྤེལ་བཞིན་ཡོད་ཟེར། Ethnic cleansing is going on? Yes. Yes. I mean, that's the མི་རིགས་གཙང་སེལ་གྱི་ལས་འགུལ་སྤེལ་གྱི་ཡོད་དམ་ཟེར་ན། ཡོད། དྲུང་ཆེ་ཊི་ལར་སན་གྱིས་མི་རིགས་གཙང་སེལ་གྱི་ལས་འགུལ་བྱུང་ཡོད་པའི་གསལ་བསྒྲགས་བྱས་པ་དང་། ངས་ཀྱང་མི་རིགས་གཙང་སེལ་གྱི་ལས་འགུལ་མུ་མཐུད་སྤེལ་བཞིན་པའི་ཡིད་ཆེས་བྱེད། འདི་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་བྱེད་དགོས་པར་མ་ཟད། སྲིད་ཇུས་ལག་ལེན་མཐའ་འཁྱོལ་བ་ཞིག་བསྟར་དགོས་ཟེར། ཕྱི་ཟླ་6་པའི་ཚེས་12་ཀྱི་ཉིན་ཨ་རི་དང་བྱང་ཁོ་རེ་ཡ་གི་འགོ་ཁྲིད་མཇལ་འཛོམས་བྱ་སྲིད་ན་ཡང་། སྙན་ཐོ་འདི་གི་ནང་དུ་བྱང་ཁོ་རེ་ཡ་རུ་ཆོས་ལུགས་དད་མོས་ལ་རྐྱེན་བྱས་ནས་འཛིན་བཟུང་ཐེབས་པ་ནང་དུ་བརྩིས་པའི་ཆབ་སྲིད་བཙོན་པ་80000་ནས་120,000་བར་ཡོད་པ་བཀོད་འདུག་སྙན་ཐོ་འདིའི་ནང་ཨི་རན་གཞུང་གིས་ཆོས་ལུགས་གྲངས་ཉུང་མི་རིགས་ལ་སྲོག་ཁྲིམས་གཅོད་པའམ། བཙོན་འཇུག་གི་ཁྲིམས་ཐག་ནན་མོ་གཅོད་བཞིན་པ་དང་། ཨུ་རུ་སུ་གི་ནང་དུ་གཞུང་འཛིན་པས་ཆོས་ལུགས་གྲངས་ཉུང་མི་རིགས་ཀྱི་ཁོངས་མི་ལ་ཐལ་སྤྱོད་པའི་ཉེས་འཛུགས་བྱེད་བཞིན་ཡོད་ཟེར། རྒྱ་ནག་གི་ཐད་ཤིན་ཅང་དུ་ཡུ་གུར་བ་ཁྲི་འབུམ་མང་པོ་ཞིག་སློབ་གསོ་བཅོས་སྒྱུར་ཁང་དུ་བཏང་ཡོད་པ་དང་། ལྟ་རྟོག་གི་ལས་དོན་ཚད་ལས་བརྒལ་བ་བྱེད་བཞིན་ཡོད་ལ། བོད་ཀྱི་དགོན་སྡེ་ཁག་ཏུ་ཆོས་ལུགས་ཀྱི་ཆོ་གར་ཚོད་འཛིན་དང་། ཆོས་ཉམས་ལེན་བྱེད་མཁན་ལ་བཙོན་འཇུག་ཁྲིམས་ཆད་གཅར་རྡུང་གཏོང་བ། གར་སོང་ཆ་མེད་དུ་འགྱུར་བ་སོགས་བྱུང་ཡོད། ལོ་དེའི་རིང་ཉུང་མཐར་ཡང་རང་ལུས་མེར་སྲེག་ངོ་རྒོལ་དྲུག་བྱུང་ཡོད་པ་དང་། བླ་རུང་སྒར་དང་ཡ་ཆེན་སྒར་ནས་ཉུང་མཐར་ཡང་གྲྭ་བཙུན་11500་ལྷག་ཕྱིར་སྤྲོད་བྱས་ཤིང་། གྲྭ་ཤག་6000་ལྷག་མར་བཤིག་པ། སྲིད་གཞུང་གིས་གོང་ས་མཆོག་གི་འཁྲུངས་སྐར་སོགས་ཀྱི་སྐབས་སུ་དམིགས་བསལ་དམ་དྲག་བྱེད་པར་མ་ཟད། གོང་ས་མཆོག་ལ་མཚན་སྨད་བྱ་རྒྱུ་མང་དུ་གཏོང་བཞིན་ཡོད་ཅེས་བཀོད་འདུག་ཕྱི་སྲིད་ལས་ཁུངས་ཀྱི་ཆོས་དད་རང་མོས་སྙན་ཐོ་ནི་ཨ་རིའི་གྲོས་ཚོགས་ཀྱིས་1998་ཀྱི་ལོར་གྲོས་ཆོད་བཞག་པ་ལྟར། ལོ་རེར་འགྲེམས་སྤེལ་བྱས་ཏེ། ཨ་རིའི་ཕྱི་སྲིད་ཐག་གཅོད་ཀྱི་རྨང་གཞི་ཞིག་ཏུ་གྱུར་ཡོད་པ་རེད། རྡ་རམ་ས་ལར་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་འཚོགས་བཞིན་ཡོད་པ་དང་། དེ་རིང་གཟའ་ལྷག་པའི་ཉིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་དབུ་མའི་ལམ་ཚོགས་ཆེན་དུ་ཞུགས་མཁན་རྣམ་པར་མཇལ་ཁ་དང་བཀའ་སློབ་གནང་བའི་སྐོར། རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བཞུགས་སྒར་དུ་རྟེན་གཞི་བྱས་པའི་དབུ་མའི་ལམ་མི་མང་ལས་འགུལ་ཁང་དང་། ཨ་རིའི་མེ་ནི་སོ་ཊར་རྟེན་གཞི་བྱས་པའི་Youth for དབུ་མའི་ལམ་འམ། དབུ་མའི་ལམ་གྱི་གཞོན་ནུའི་མཐུན་ཚོགས་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་བཞུགས་སྒར་དུ་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་འཚོགས་བཞིན་ཡོད་པ་ལྟར། དེ་རིང་ཚོགས་བཅར་བ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱ་གཉིས་དབར་ཆོས་སྲིད་གཉིས་ཀའི་ཐོག་ནས་མཐུན་ལམ་དགོས་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་། སྐབས་དེར་མགོན་པོ་གང་ཉིད་ནས་བོད་རྒྱ་གཉིས་དབར་སྤྱི་ལོ་1950་གྲངས་ནང་དཀའ་ངལ་འགོ་བཙུགས་པའི་སྐབས་ནས་ཞི་འགྲིག་ཡོང་ཐབས་གནང་བ་རྣམས་ཞིབ་ཕྲ་ངོ་སྤྲོད་གནང་བ་དང་འབྲེལ། དབུ་མའི་ལམ་གྱི་སྲིད་བྱུས་ཕྱག་བསྟར་གནང་བའི་རྗེས། བོད་ནང་སྐུ་ཚབ་ཕེབས་ཐུབ་པ་མ་ཟད། འཛམ་གླིང་སྤྱི་ནས་ཀྱང་རྒྱབ་སྐྱོར་གནང་བདེ་རུ་ཕྱིན་པ་རྣམས་ནི་དབུ་མའི་ལམ་གྱི་གྲུབ་འབྲས་ཡིན་སྐོར་གསུངས་སོང་ལ། ད་གང་ལྟར་ང་ཚོ་རྒྱ་དང་བོད་ཟེར་རྙོག་དྲ་ཆགས་བསྡད་ཀྱི་ཡོད་རེད། རྒྱ་དང་བོད་ཟེར་རྙོག་དྲ་འདི་ང་ཚོ་མི་དང་མིའི་འབྲེལ་བའི་ཐོག་ནས་སེལ་ཐུབ་ཡག་ཅིག་བསམ་བློ་བཏང་དགོས་རེད་མ་གཏོགས། གཞན་ང་ཚོས་དེ་ཁ་གཏད་བཅག་ནས་ ནེ་རུས་གསུངས་པ་ནང་བཞིན་རེད། ཡོང་ཡ་མེད་པ། ས་གང་ལྟར་རྒྱ་མི་ང་ཚོའི་གཉེན་ལ་བཀུག་ནས་ང་ཚོ་དཀའ་ངལ་དེ་སེལ་ཐུབ་པ་ཞིག་བྱས་ན་ད་དེ་མཁས་པ་རེད། རྒྱ་མི་དགྲ་བཟོས་ནས་ང་ཚོའི་དོན་དག་སྒྲུབ་པ་བྱེད་ཀྱི་ཡིན་ལབ་ན་ཨ་ནི་བསམ་བློ་རྒྱ་ཆུང་ཐག་ཆོད་པ་རེད། ཤེས་སོང་། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་པ་ཚོས་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཞེས་གསོལ་བ་སྨོན་ལམ་འདེབས་པའི་སྐབས་སུ་ཡང་རྒྱ་རིགས་རྣམས་དེའི་ནང་ཚུད་ཀྱི་ཡོད་པ་དང་། ད་ལྟའི་ཆར་རྒྱ་ནག་ནང་ལ་ནང་པ་ས་ཡ་བརྒྱ་ཕྲག་ཁ་ཤས་ཡོད་པའི་ཁྲོད་དུ་ཡང་བོད་པའི་སྐད་ཡིག་ཅེས་པར་ཡང་དོ་སྣང་བྱེད་མཁན་ཇེ་མང་འགྲོ་བཞིན་ཡོད་སྟབས། ང་ཚོས་དེ་རང་བཙན་ཟེར་ལབ་པ་ཡིན་ན་ཡང་ཁོ་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བོད་པར་དགའ་མོས་ཤུགས་ཆེན་པོ་ཡོད་པ་ཡིན་ནའི་ཡང་ཆབ་སྲིད་ཀྱི་ཐོག་ནས་འགལ་རྐྱེན་འཕྲད་ཡ་ཅིག་ཡོང་གི་རེད་པ། ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རང་བཙན་རྩོད་ཀྱི་མེད། ཁ་བྲལ་བྱེད་ཀྱི་མེད་ཟེར་ལབ་དུས་ཁོ་ཚོ་སྡུག་བདེ་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བ། ཤེས་སོང་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་དབུ་མའི་ལམ་དང་པོ་ད་ཅིག་གི་ཁ་སོ་གསར་གཏོད་རེད་ཟེར་བ་རེད། ཅིག་བྱེད་མཁན་དེ་ད་ངས་བྱས་པ་རེད། བྱས་ཙང་ཀ་ང་ཚོ་བོད་པའི་དཔེ་ལ་ཡོད་པ་ནང་བཞིན་གཏམ་མགོ་ལན་མཇུག་ངས་སྐྱེལ་དགོས་ཀྱི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཞན་ཡང་། དེ་སྔ་ཡིན་ཡང་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་བོད་པའི་རིག་གཞུང་གཅེས་འཛིན་བྱེད་ཡོད་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་གིས་འཇམ་རྩུབ་སྣ་ཚོགས་ཀྱི་ཐབས་ལམ་བེད་སྤྱོད་བྱས་པའི་སྐབས་སུ་ཡང་བོད་ཆོལ་གསུམ་གཅིག་ཏུ་སྒྲིལ་ནས་གནས་བཞིན་ཡོད་སྐོར་ཐུགས་ཚོར་ཆེན་པོས་བཀའ་གནང་བ་དང་ཆབས་ཅིག་ང་རང་ཚོ་དེ་བཙན་བྱོལ་ལ་ཡོད་མཁན་བོད་པ་ཚང་མ་ལོག་གིས་ང་ཚོ་ཆོལ་ཁ་གསུམ་དབྱེ་བ་མེད་པ་བྱས་ཏེ་གཅིག་སྒྲིལ་བྱ་དེ་དཔེ་གལ་ཆེན་པོ་རེད། སྐབས་རེ་ང་ཚོ་ལུང་ཚན་གྱི་ཐོག་ནས་ཅིག་ཡང་འཐེན་འཁྱེར་བྱས་ནས་ང་ཚོ་ཨ་མདོ་ཡིན། ང་ཚོ་དབུས་གཙང་མི་ཡིན། ང་ཚོ་དཔེ་ཁམས་པ་ཡིན་ཟེར་རོ་བྱས་ནས་ཡང་སྐབས་རེ་དེ་འདྲ་ཡོང་གི་འདུག་ག་དེ་མི་དགོས་རེད། ཆེ་ས་ནས་བསམ་བློ་བཏང་དགོས་རེད། ཆོས་བརྒྱུད་ཆ་བཞག་ནས་ཡང་བཀའ་བརྒྱུད་ཡིན། རྙིང་མ་ཡིན། ས་སྐྱ་ཡིན་ཟེར་རོ་དེ་འདྲ་བྱས་ནས་ཡང་ཏོག་ཙམ་ཅིག་ཐག་རིང་པོ་སྡོད་ཡ་བཟོ་འདྲ་དེ་མི་དགོས་རེད་ཤག་ང་ཚོ་ཚང་མ་ལ་བཅོམ་ལྡན་འདས་གཅིག་གི་རྗེས་འབྲང་རེད། ད་ག་ནང་བཞིན་ང་ཚོ་དེ་ཆབ་སྲིད་ཀྱི་ཅིག་དཔེར་ན་ང་ཚོ་རང་བཙན་རྩོད་མཁན་ཡིན་ཟེར་རོ། ང་ཚོ་ཡིན་ན་དབུ་མའི་ལམ་ལ་རྩོད་མཁན་ཡིན་ཟེར་འདྲ་བྱས་ནས་ཡང་ཅིག་ཤོག་ཤོག་ནས་བྱས་བཟོ་འདྲ་དེ་འདྲས་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། རེད་བ། སོ་སོ་སོའི་བསམ་ཚུལ་དང་ལྟ་ཚུལ་མི་འདྲ་མི་འདྲ་ཡོང་གི་རེད། དེ་གནས་ཚུལ་ཁག་ཁག་རེད། མཇལ་ཁ་གྲུབ་རྗེས་བོད་ནང་སྐུ་ཚབ་ཚོགས་ཁག་ཁོངས་སུ་ཕེབས་མྱོང་ཡོད་པའི་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། ཁོང་གིས་སྐུ་ཉིད་ཐོག་མ་སྤྱི་ལོ་1970་དོན་གྲངས་ལ་དབུ་མའི་ལམ་ཐོག་མར་གླེང་བའི་སྐབས་སུ། བོད་རང་བཙན་མ་གཏོགས་བསམ་བློ་བཏང་མ་ཐུབ་མཁན་ཞིག་ཡིན་པ་དང་། རིམ་པས་གནས་སྟངས་རྣམས་ཞིབ་ཕྲ་རྟོགས་པའི་རྗེས་ད་ལྟའི་ཆར་དབུ་མའི་ལམ་ལས་ལྷག་པའི་ཐབས་ལམ་མེད་པ་ཞིག་གཟིགས་མཁན་ཡིན་ཞེས་གསུངས་སོང་ལ། ཨ་ནི་ད་རེས་དེ་ད་དབུ་མའི་ལམ་ནི་ཚོགས་ཆེན་དུ་ཚོགས་པ་ག་དུས་བརྒྱབ་ཤག་ཨ་ནི་ང་རང་བཅར་ཡས་གོ་སྐབས་བྱུང་། ད་ག་ནང་བཞིན་ད་རེས་སྐུ་མདུན་གྱིས་ད་དབུ་མའི་ལམ་གྱི་བྱུང་རིམ་འདི་གས་དེ་རྦད་དེ་མགོ་ནས་མཇུག་བར་དུ་ཆ་ཚང་ཅིག་གསུང་དུས་ཙ་ནས་ཨ་ནི་ད་དུང་རྦད་སོ་སོ་ངེས་པ་རྙེད་སྐྱོར་རྒྱག་ཡ་རུ་ཞིག་བྱས་བྱས་ད་བློ་བདེ་པོ་ཞེ་པོ་ཞིག་འདུག་དེ། ཡང་ཀོ་ལི་གྷལ་དོན་ལྡན་གླིང་ནས་ཡིན་པའི་བུ་མོ་རིག་འཛིན་ཆོས་མཚོ་ལགས་ནི་དབུ་མའི་ལམ་གྱི་ཚོགས་ཆེན་འདི་བརྒྱུད་༸གོང་ས་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་དེ་ཡིན་སྐོར་གསུངས་སོང་ལ། ད་དབུ་མའི་ལམ་འདི་སྔོན་མ་ནས་ང་ཚོ་དེབ་ནང་ལྟ་དེ་སྐོར་ད། ཟབ་སྦྱོང་འདི་ཚོགས་ནས་མི་སྣ་དེ་ཚོས་དབུ་མའི་ལམ་སྒང་བཤད་དུས་སྒང་ཕྱི་རྒྱལ་ཁབ་ནས་རོགས་པ་ག་འདྲ་ཡོད་མེད། རྒྱ་གར་ནང་ལོགས་ནས་རོགས་པ་ག་འདྲ་དངོས་སུ་ད་མཐོང་དུས་སྒང་ལ་དབུ་མའི་ལམ་འདི་ད་ཡོད་ན་མེད་ན་རེད་འདུག་བསམ་གྱི་འདུག་ར་སྲིད་བྱུས་འདི། བཞུགས་སྒར་དུ་སྐོང་ཚོགས་གནང་བཞིན་ཡོད་པའི་དབུ་མའི་ལམ་དང་འབྲེལ་བའི་ཉིན་གྲངས་དྲུག་གི་ཚོགས་ཆེན་དེ་སང་ཉིན་མཇུག་སྒྲིལ་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ལྷན་ཚོགས་གནང་ཐུབ་མིན་ངེས་གཏན་མེད་ཀྱང་། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་དཔོན་རིགས་ཐུག་འཕྲད་བྱས་པ་དང་། ད་དུང་བྱང་ཀོ་རི་ཡའི་མཐོ་རིམ་འགོ་ཁྲིད་ཞིག་ཐུག་འཕྲད་རིམ་པར་བྱེད་བཞིན་པའི་སྐོར། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གི་རེད། བྱང་ཀོ་རི་ཡའི་གཞུང་ཞབས་ལྟེ་བ་གཅིག་ནི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་ལྷག་པའི་རྒྱང་སྲིང་འདིའི་ཆུ་ཚོད་4་ལྷག་ཙམ་གྱི་རྗེས་སུ་ཨ་རིར་སླེབས་འབྱོར་བྱུང་གྲབས་འདུག་གཞུང་ཞབས་དེ་བྱང་ཀོ་རི་ཡའི་དམག་དཔོན་ཁིམ་ཡོང་ཆོལ་ཞེས་པ་དེ་ཡིན་པ་དང་། སང་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་རུ་དམག་དཔོན་དེ་དང་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕམ་ཕེ་གཉིས་ཀྱིས་ཕན་ཚུན་ངོ་འཕྲད་ཚོགས་འདུ་གནང་འཆར་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཀྱིས་རིང་མིན་ཕན་ཚུན་ངོ་འཕྲད་ལྷན་ཚོགས་གནང་རྒྱུ་དེ་གནང་མི་གནང་ངེས་མེད་ཀྱི་གནས་བབ་ཞིག་ཤར་བའི་རྗེས་སུ། ད་ཆ་གནང་སྲིད་པའི་རྣམ་པ་བྱུང་བཞིན་པའི་སྐབས་འདིར། ལྷན་ཚོགས་དེའི་སྔོན་འགྲོའི་གྲོས་སྒྲིག་དེ་བཞིན་མཇལ་འཕྲད་དེ་སིང་ག་པུར་རུ་གནང་ན་གནས་གང་དུ་ཇི་ལྟར་གནང་རྒྱུ་སོགས་པའི་ལས་དོན་མང་པོའི་སྔོན་འགྲོའི་གྲ་སྒྲིག་གི་ཆ་ཤས་ལ། ཨ་རིའི་ཕྱི་སྲིད་དྲུང་ཆེ་དང་བྱང་ཀོ་རི་ཡའི་དམག་དཔོན་དེའི་མཇལ་འཕྲད་དེ་བྱུང་གི་འདུག་ཕྱི་ལོ་2000་ལ་ཨ་རིའི་སྲིད་འཛིན་བིལ་ཁི་ལིན་ཏོན་ཐུག་པར་བྱང་ཀོ་རི་ཡའི་ད་ལྟའི་འགོ་ཁྲིད་ཀྱིས་པ་ཕའི་སྐབས་སུ། རྒྱལ་ཁབ་དེའི་རྐང་དམག་གི་སྤྱི་ཁྱབ་གཞོན་པ་ཇོ་མོང་རོག་ཨ་རིར་སླེབས་པའི་དུས་ནས་བཟུང་། ད་བར་ལོ་18་ཀྱི་ནང་ལ་བྱང་ཀོ་རི་ཡ་ནས་ཨ་མི་རི་ཀར་བཏང་པའི་ལས་སྣེ་མཐོ་ཤོས་དེ་ད་རེས་ཀྱི་དམག་དཔོན་དེ་ཆགས་ཀྱི་འདུག་བྱང་ཀོ་རི་ཡའི་དམག་དཔོན་ཁིམ་ཡོང་ཆོལ་ཞེས་པ་དེ་ཡིས་ཨ་རིའི་སྔོན་ལ་གཟའ་མིག་དམར་གྱི་ཉིན་མོར་པེ་ཅིང་དུ་སླེབས་འབྱོར་བྱུང་སྟེ། དེ་གར་རྒྱ་ནག་གཞུང་གི་ལས་བྱེད་ཁག་ཅིག་ལ་སྐད་ཆ་བྱས་ཡོད་པ་གསན་རྒྱུ་འདུག་འོན་ཏེ་གཟའ་མིག་དམར་གྱི་ཉིན་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཅུན་ཡུས་ཀྱིས་དམག་དཔོན་ཁིམ་ཡོང་ཆོལ་གྱིས་པེ་ཅིང་དུ་སླེབས་འབྱོར་བྱུང་བའི་སྐོར་ལ་གནས་ཚུལ་གང་ཡང་མེད་ཅེས་བརྗོད་ཡོད་པ་རེད། དམག་དཔོན་དེ་ནི་བྱང་ཀོ་རི་ཡའི་སོ་པའི་ལས་ཁུངས་ཀྱི་སྤྱི་ཁྱབ་གོང་མ་དང་། ད་ལྟ་དམར་ཤོག་བཟོ་པའི་ཚོགས་པའི་སྤྱི་ཁྱབ་རྒྱུན་ལས་ཀྱི་ཚོགས་གཞོན་དང་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་སྤྱི་ཁྱབ་སོགས་ཀྱི་ངང་ལ། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་བློས་འཁེལ་བའི་རོགས་འདེགས་གཙོ་བོ་ཅིག་རེད་འདུག། དམག་དཔོན་དེ་བྱང་ཀོ་རི་ཡའི་སོ་པའི་ལས་ཁུངས་ཀྱི་སྤྱི་ཁྱབ་ཡིན་པའི་དུས་སུ་2010ལོར་ལྷོ་ཀོ་རི་ཡའི་མཚོ་དམག་གི་གྲུ་གཅིག་ལ་གཏོར་རྒོལ་བྱུང་ནས་གྲུ་པ་46བསད་པ་དེའི་ཇུས་འདིང་མཁན་གཙོ་བོར་ཡིན་པ་ཉེས་འཛུགས་ཡོད་པ་ཞིག་དང་། 2014ལོར་སོ་ནི་གློག་བརྙན་བཟོ་ཚོང་ཁང་ཆེན་པོར་དྲ་ལམ་བརྒྱུད་དེ་སྐྱོན་ཆག་ཆེན་པོ་བྱུང་བ་དེ་ཡང་དམག་དཔོན་དེས་ཇུས་འགོད་བྱས་པ་ཞིག་ཨ་རིའི་གསང་བའི་ལས་བྱེད་ཀྱིས་འབྲེལ་བ་བསྟན་ཡོད་པ་རེད། བྱང་ཀོ་རི་ཡས་དེ་ལྟར་ཡིན་པ་ངོས་ལེན་བྱས་མེད་པ་རེད། ཨ་རི་ལ་ཡོང་མི་ཆོག་པ་ཞིག་གི་ཉེས་ཆད་ཡང་ཡོད་པས། ད་རེས་ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ངོ་འཕྲད་ལྷན་ཚོགས་ཀྱི་གྲ་སྒྲིག་དང་གྲོས་སྒྲིག་གི་ཚུལ་ལ། དམག་དཔོན་དེ་ཨ་རིར་སླེབས་པ་ཡིས་ཨ་རིའི་ཕྱོགས་ནས་གོང་ཞུས་ཀྱི་ཉེས་ཆད་དེ་ལ་འགྱུར་ལྡོག་ཞིག་གནང་པ་མཚོན་གྱི་འདུག། ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ལྷན་ཚོགས་དེ་དངོས་སུ་བྱུང་མ་བྱུང་གི་ཟིང་ཆའི་ཁྲོད་དུ་ལྷན་ཚོགས་དེ་ཡོང་བ་གནང་དོན་ལ། གཟའ་སྤེན་པར་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་གློ་བུར་ཡང་བསྐྱར་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ས་མཚམས་སུ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་མཇལ་འཕྲད་གནང་པ་དང་། ཨ་རིས་ཧྥི་ལི་པིན་ལ་བཏང་པའི་གཞུང་ཚབ་ཀྱིས་དབུ་ཁྲིད་པའི་ཨ་རིའི་གྲོས་མོལ་ལས་སྣེ་ཁྱུ་གཅིག་གིས་ཀོ་རི་ཡ་གཉིས་ཀྱི་ས་མཚམས་དེར་གཟའ་ཉི་མར་ཕེབས་འདུག། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གྲྭ་མེད་པ་བཟོ་དོན་སླད་ཀྱི་ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་དབུ་ཁྲིད་ཀྱི་མཇལ་འཕྲད་དེ་ཉེ་སྔོན་གསལ་བསྒྲགས་གནང་པ་ལྟར། སིང་ག་པུར་ཕྱི་ཟླ་6པའི་ཕྱི་ཚེས་12ཀྱི་ཉིན་ལྟ་བུ་ཞིག་ལ་བྱུང་དང་མ་བྱུང་ངེས་མེད་ཀྱི་དུས་འདིར། ཨ་རི་དང་ལྷོ་ཀོ་རི་ཡ། བྱང་ཀོ་རི་ཡའི་གཞུང་ཞབས་ཁྱུ་ཞིག་གིས་ཕྱི་འབྲེལ་གྱི་རིམ་པར་ཕྱག་ལས་ཀྱིས་འཚུབ་ཅིང་། ཉི་ཧོང་གི་ཕྱི་སྲིད་བློན་ཆེན་ཉིན་ཤས་ཀྱི་ནང་ལ་སིང་ག་པུར་ལ་འབྱོར་གྱི་འདུག། ཨ་རིའི་སྲིད་འཛིན་གྱིས་ཕྱི་ཟླ་6པའི་ཕྱི་ཚེས་7གྱི་ཉིན་ཉི་ཧོང་གི་སྲིད་བློན་ལ་མཇལ་འཕྲད་གནང་གི་འདུག། བོད་དུ་ཆབ་སྲིད་སློབ་གསོ་ལྟེ་གནས་ཁང་དུ་ཚུད་པའི་བཙུན་མ་ཚོར་གཞུང་གི་ལས་བྱེད་པའི་མནར་གཅོད་དང་ཆགས་སྲེད་དང་འབྲེལ་བའི་ཚུལ་མིན་བྱེད་ཀྱི་ཡོད་པ་དངོས་སུ་མཐོང་མཁན་ཞིག་གིས་ཉིན་ཐོ་ནང་བཀོད་ཡོད་པ་རེད། གཟའ་ཟླ་བའི་ཉིན་རྒྱ་གར་རྡ་རམ་ས་ལའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་དོན་ལ། བོད་ནང་ཆབ་སྲིད་སློབ་གསོ་ལྟེ་གནས་ཁང་བཙུགས་ཏེ་བོད་མི་ཚོར་ཁྲིམས་མེད་ལུགས་མེད་ཀྱི་སྒོ་ནས་འཇིགས་སྐུལ་དང་སྡུག་སྦྱོང་མནར་གཅོད་ཚུལ་མིན་བྱེད་ཀྱི་ཡོད་པ་གསལ་སྟོན་བྱས་ཡོད། གནས་ཚུལ་དེའི་ཡོང་ཁུངས་བོད་པའི་གྲྭ་པ་ཞིག་ཡིན་པ་དང་། རང་ཉིད་ཀྱི་བདེ་འཇགས་སྲུང་སྐྱོབ་ཆེད་མིང་འདོན་བྱས་མེད་ཅིང་། ཁོང་ནང་ཆོས་སློབ་གཉེར་བྱེད་ཆེད་མཚོ་སྔོན་གྱི་དགོན་པ་ཞིག་ཏུ་བསྐྱོད་ཡོད་ཀྱང་། རང་ཡུལ་སོག་རྫོང་དུ་བཙན་དབང་ངང་ཕྱིར་ལོག་བྱེད་དུ་བཅུག་ཡོད་པ་དང་། སོག་རྫོང་གི་ཆབ་སྲིད་སློབ་གསོ་ལྟེ་གནས་ཁང་དུ་འདས་ལོར་ཟླ་བ་4འི་རིང་བསྡད་དགོས་བྱུང་ཡོད། སློབ་གསོ་ཡོ་བསྲང་ལྟེ་གནས་ཁང་ཟེར་བའི་ནང་དུ་མང་ཆེ་བ་བཙུན་མ་ཡིན་པ་དང་། ཁོང་ཚོར་མནར་གཅོད་དང་སྡུག་སྦྱོང་བཏང་པ་མ་ཟད། དྲན་པ་འཐོར་བའི་རྗེས་སུ་བཙུན་མ་ཚོའི་ལུས་པོར་བཙོན་སྲུང་བས་འཕུར་མཉེད་བཏང་པ་དངོས་སུ་མཐོང་ཐོས་བྱུང་བ་མ་ཟད། བཙོན་སྲུང་བས་བཙུན་མ་རྣམས་འཚང་ཁའི་ངང་ཁྲིད་འགྲོ་གི་ཡོད་པ་ཟིན་ཐོར་བཀོད་འདུག། བརྙན་པར་ཕྱི་ལ་ཐོན་པའི་ནང་དམག་ཆས་གོན་དུ་བཅུག་པའི་བཙུན་མ་རྣམས་གཞས་བཏང་དུ་བཅུག་ཡོད་པ་རེད། སློབ་གསོ་ཡོ་བསྲང་ལྟེ་གནས་ཁང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་བཅུག་གི་ཡོད་པ་ཡང་ཟིན་ཐོར་བཀོད་འདུག། གི་ཐོག་ནས་བཙན་དབང་གི་ཐོག་ནས་ལེན་དུ་བཅུག། ད་དེ་འདྲའི་གི་ཐོག་ནས་བོད་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག། ཕྱི་ལོ་1993ལོར་རྒྱ་གར་རྡ་རམ་ས་ལའི་ཉེ་འཁྲིས་སུ་ཤེས་རབ་དགའ་ཚལ་སློབ་གླིང་དབུ་བརྙེས་ཏེ། བོད་ནས་བྲོས་བྱོལ་དུ་འབྱོར་བའི་གཞོན་སྐྱེས་ཚོར་དམིགས་ཏེ་སློབ་གྲྭ་ཟུར་དུ་བཙུགས་ནས། འདི་ལོ་མི་ལོ་25འཁོར་བའི་མཛད་སྒོར་ད་ལྟའི་དགེ་རྒན་དང་སློབ་ཕྲུག་ལས་བྱེད་ཟུར་པ་དང་སློབ་ཕྲུག་ཟུར་པ་རྣམས་མཉམ་འཛོམས་ཀྱིས་དྲན་གསོ་ཞུས་ཡོད་པ་དང་། སློབ་ཕྲུག་རྣམ་པར་༧གོང་ས་མཆོག་གི་མཇལ་ཁ་དང་བཀའ་སློབ་སྩལ་འདུག། གཟའ་ཟླ་བའི་ཉིན་ཤེས་རབ་དགའ་ཚལ་སློབ་གླིང་གི་དགེ་རྒན་དང་སློབ་ཕྲུག་རྣམ་པར་རྒྱལ་བའི་ཕོ་བྲང་དུ་༧གོང་ས་མཆོག་གི་མཇལ་ཁ་ཐོབ་འདུག། ཆུ་ཚོད་ཕྱེད་ཀ་ལྷག་གི་རིང་བཀའ་སློབ་སྩལ་བའི་མཐའ་མཇུག་ཏུ་བོད་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་དགོས་པའི་སྐོར་ལམ་སྟོན་མཛད་འདུག། མ་འོངས་པར་ཡིན་ནའི་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་དེ་ང་ཚོ་ཚང་མའི་ལས་འགན་རེད། ཅེས་པ། ཅིག་དབུས་པ་རེད་ཟེར་རུང་གཙང་པ་རེད་ཟེར་རུང་ཅིག་ཨེ་ནི་ཁམས་པ་རེད་ཨ་མདོ་རེད་ཟེར་ནས་ང་ཚོ་འདུག་ཟེར་ཡ་ཅིག་འཐེན་འཁྱེར་བྱས་བཟོ་འདྲ་དེ་རྦད་དེ་རྗེས་ལུས་རེད། ང་ཚོ་བོད་ཀྱི་ཆབ་སྲིད་ཐོག་ལ་བསམ་བློ་བཏང་ནས་དེ་དག་ཆོས་རྒྱལ་སྲོང་བཙན་སྒམ་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མངའ་བདག་ཁྲི་རལ་དེ་ཚོ་ཡོད་པའི་ཁ་ཐུག་ལ་ཆོལ་ཁ་གསུམ་གཅིག་གྱུར་གྱི་དབུ་ཁྲིད་གནང་སྟེ་བཞུགས་པ་རེད། དེ་དུས་བོད་སྟོབས་དང་ལྡན་པ་བྱས་ནས་རྒྱ་ནག་ལ་དམག་ཚར་མང་པོ་བརྒྱབ་འདུག་བ། ཤེས་སོང་ང་། གཟའ་སྤེན་པའི་ཉིན་ཤེས་རབ་དགའ་ཚལ་སློབ་གླིང་ངམ་སོ་དཀར་སློབ་གྲྭར་སློབ་གྲྭ་དབུ་བརྙེས་ཏེ་མི་ལོ་25འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་པའི་དུས་དྲན་མཛད་སྒོར་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་བོན་པོའི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སམ་བྷོ་ཊའི་འགན་འཛིན་དང་སློབ་གྲྭ་གཞན་གྱི་སྐུ་མགྲོན་དང་སློབ་གླིང་གི་དགེ་རྒན་དང་སློབ་ཕྲུག་སློབ་ཕྲུག་ཟུར་པ་རྣམས་མཉམ་འཛོམས་བྱུང་འདུག། བསླབ་པ་མཐར་སོན་གྱི་མཛད་སྒོ་ཡང་སྟབས་བསྟུན་ནས་འཚོགས་པའི་སྐབས་འཛིན་རིམ་12ཐོན་པའི་སློབ་ཕྲུག་གསུམ་བྱུང་ཡོད་པ་དང་། ཞལ་ལག་སྡེ་ཚན་གྱི་སློབ་ཕྲུག་གཉིས་བསླབ་པ་མཐར་སོན་བྱུང་ཡོད་པ་རེད། འདི་ནི་བོད་ནས་གསར་དུ་འབྱོར་བའི་གཞོན་སྐྱེས་ཚོས་གཞི་རྩའི་ཤེས་ཡོན་དང་ལག་ཤེས་སྒྱུ་རྩལ་སློབ་སྦྱོང་བྱེད་སའི་སློབ་གྲྭ་དམིགས་བསལ་བ་ཞིག་ཡིན་ཞིང་། ད་ལྟ་སློབ་གྲྭར་སློབ་ཕྲུག་80ཐམ་པ་ཡོད་པ་རེད། མི་ལོ་25འཁོར་བའི་དུས་དྲན་དང་མཉམ་དུ་འགྲེམས་སྟོན་ཚོགས་འདུག་པས་སློབ་ཕྲུག་ཚོས་བྲིས་པའི་དེང་དུས་རི་མོ་ཁག་ཅིག་ནི་བོད་ཀྱི་ཡུལ་ལྗོངས་ཀྱི་བཀོད་པ་ཡིན་པ་དང་། ཁག་ཅིག་ནི་རྒྱ་གར་བའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་གྱི་རི་མོ་དང་། སྲིད་སྐྱོང་དང་བོད་པའི་བུད་མེད་བཅས་གསོན་ཉམས་ལྡན་པའི་རི་མོ་སྣ་ཚོགས་བྲིས་ཡོད་པ་མ་ཟད། ཐང་ག་སྦྱོང་མཁན་གྱི་སློབ་ཕྲུག་ཚོས་བཞེངས་པའི་སངས་རྒྱས་ཤཱཀྱ་ཐུབ་པ་དང་གྲུབ་ཆེན་ཁག་གི་ཐང་ག་ཡང་མཇལ་རྒྱུ་ཡོད་འདུག། འཇར་མན་གྱི་སྲིད་བློན་ལྕམ་ཨན་གེ་ལ་མར་ཁེལ་རྒྱ་ནག་ཏུ་ཕེབས་སྐབས་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པའི་བཟའ་ཟླ་ཚོ་དང་ཟུར་དུ་ཐུག་འཕྲད་གནང་ཡོད་པའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གཟའ་འཁོར་སྔོན་མའི་ནང་དུ་འཇར་མན་སྲིད་བློན་ཨན་ཇི་ལ་མར་ཁེལ་མཆོག་རྒྱ་ནག་ནང་ཉི་མ་གཉིས་ཀྱི་རིང་ལ་འཚམས་གཟིགས་ལ་ཕེབས་སྐབས། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྟེན་གཞི་བྱས་ཡོད་པའི་འཇར་མན་གཞུང་ཚབ་ཁང་དུ། བདུན་ཀླད་ཀོར་9དོན་རྐྱེན་ཞེས་པའི་རྒྱ་ནག་གི་སྡེབ་འཛིན་དྲག་གནོན་འོག་ཚུད་པའི་ཁྲིམས་རྩོད་པ་རྣམས་ཀྱི་ཁྱིམ་མི་ཁག་ཅིག་ལ་མཇལ་འཕྲད་གནང་འདུག། འདི་ནི་དུས་ཡུན་ཧ་ཅང་རིང་པོའི་རྗེས་སུ་ནུབ་ཕྱོགས་རྒྱལ་ཁབ་ཅིག་གི་འགོ་ཁྲིད་ཅིག་རྒྱལ་དོན་འཚམས་གཟིགས་ཀྱི་སྐབས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོ་དང་འབྲེལ་བའི་མི་ཚོ་དང་མཇལ་འཕྲད་གནང་བ་ཐོག་མ་ཡིན་པས། མི་ཚོས་དོ་སྣང་ཆེན་པོ་བྱས་སོང་། ཐེངས་འདིར་འཇར་མན་སྲིད་བློན་ལྕམ་ཨན་ཇི་ལ་མར་ཁེལ་མཆོག་ལ་མཇལ་འཕྲད་ཞུ་མཁན་གྱི་ཁོངས་སུ་ཁྲིམས་རྩོད་པ་ཝང་ཆོན་ཀྲང་ཡི་བཟའ་ཟླ་ལི་ཝིན་ཙུའུ་དང་། ཁྲིམས་རྩོད་པ་ཡུའུ་ཝུན་ཧྲེང་ཡི་བཟའ་ཟླ་ཞུའུ་ཡན། ཁྲིམས་རྩོད་པ་ལི་ཧེ་ཕིང་ཡི་བཟའ་ཟླ་ཝང་ཞའོ་ལིང་བཅས་འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་ཁག་གི་ནང་མིའི་སྐུ་ཚབ་ཁག་ཅིག་ཐུག་འཕྲད་བྱས་ཡོད་འདུག། ཡང་ཁྲིམས་རྩོད་པ་ཁ་ཤས་ཀྱི་ནང་མི་ཚོས་འཇར་མན་སྲིད་བློན་ལ་འཕྲིན་ཡིག་གི་ལམ་ནས་རྒྱ་ནག་གཞུང་ལ་ཉེས་པ་མེད་པའི་ཁྲིམས་རྩོད་པ་རྣམས་གློད་གྲོལ་གཏོང་དགོས་པར་སྐུལ་མ་གཏོང་དགོས་པའི་རེ་བ་ཞུས་ཡོད་འདུག། ལི་ཝིན་ཙུའུ་ཡིས་རང་ཉིད་ཀྱི་ཁྱོ་ག་གཙོས་པའི་རྒྱ་ནག་གིས་བཙོན་འཇུག་བྱས་ཡོད་པའི་ཁྲིམས་རྩོད་པ་ཚོའི་བཟའ་ཟླའི་སྐུ་ཚབ་ཚོགས་པ་ཞིག་འཇར་མན་སྲིད་བློན་ལྕམ་ཨན་ཇི་ལ་མར་ཁེལ་མཆོག་ལ་མཇལ་འཕྲད་གནང་བའི་སྐབས་གཙོ་བོ་ཅི་ཞིག་ཞུས་ཡོད་པའི་ཐད་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ངོ་སྤྲོད་ཞུས་དོན། 让我见到了那个很荣幸见到了德国总理默克尔，然后我就向他如实的介绍了王全璋的。 ང་ཚོ་འཇར་མན་སྲིད་བློན་མར་ཁེལ་དང་མཇལ་བ་གཟི་བརྗིད་ལྡན་པ་ཚོར་སོང་། ངས་ཝང་ཆོན་ཀྲང་ཡི་གནས་སྟངས་ངོ་སྤྲོད་ཞུས་པ་ཡིན། ཝང་ཆོན་ཀྲང་ཡིན་ན་ཕྱི་ལོ་2015ལོའི་ཕྱི་ཟླ་7པའི་ཚེས་15གི་ཉིན་ལ་འཛིན་བཟུང་བྱས་ཏེ། ད་ལྟའི་བར་དུ་ཁོང་གི་ཤི་གསོན་གྱི་གནས་སྟངས་ཅི་ཡང་ཤེས་རྟོགས་ཐུབ་ཀྱི་མེད་པའི་སྐོར་ནས་རྩད་གཅོད་བྱ་རོགས་ཞུས་པ་ཡིན། 德国政府能够关注王。 དེ་མཚུངས་ཀྱི་ཁྲིམས་རྩོད་པ་གཞན་པའི་ནང་མི་ཚོས་ཀྱང་འཇར་མན་སྲིད་བློན་མཆོག་ལ་རྒྱ་ནག་གཞུང་གིས་ཁྲིམས་སྐྱོང་རྒྱལ་ཁབ་ཅིག་ཏུ་ཁྲིམས་ལུགས་ལག་བསྟར་བྱ་དགོས་པར་རེ་སྐུལ་ཞུ་རོགས་ཞེས་ཀྱང་འབོད་སྐུལ་ཞུས་འདུག། དབྱེ་ཞིབ་པ་མང་པོ་དང་རང་དབང་གི་ཚོགས་སྡེ་ཁག་གིས་ཐེངས་འདིར་འཇར་མན་སྲིད་བློན་གྱིས་སྐུ་ཞབས་ལིའུ་ཞའོ་པོ་ཡི་བཟའ་ཟླ་ལིའུ་ཞ་ཁྲིད་ཡོང་ཐབས་བྱས་འདུག་ཀྱང་། དེ་ལྟར་བྱུང་མེད་པ་ཤོད་བཞིན་འདུག། འཇར་མན་སྲིད་བློན་དང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་མཇལ་འཕྲད་གྲུབ་རྗེས་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས། གསར་འགོད་པ་ཚོས་ལིའུ་ཞ་གི་སྐོར་ནས་སྐད་ཆ་དྲིས་འདུག་ལ། སྐབས་དེར་སྲིད་བློན་ལི་ཁེ་ཆང་གིས། རྒྱ་ནག་གིས་ཞི་བདེ་དང་འདྲ་མཉམ་གྱི་རྨང་གཞིའི་སྟེང་ནས་འཇར་མན་དང་འགྲོ་བ་མིའི་ཐོབ་ཐང་གནད་དོན་ཁག་གི་ཐད་ནས་གོ་བསྡུར་བྱས་པ་ཡིན་ལ། རྒྱ་ནག་གིས་ཀྱང་མི་ཆོས་རིང་ལུགས་ཀྱི་རྩ་དོན་ལ་བརྩི་བཀུར་བྱེད་བཞིན་ཡོད་ཞེས་བཤད་འདུག། འཇར་མན་གྱི་ཕྱོགས་ནས་ཐེངས་འདིར་འཇར་མན་སྲིད་བློན་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བའི་ཁྲིམས་རྩོད་པ་ཚོའི་ནང་མི་ལ་མཇལ་འཕྲད་བྱས་ཡོད་པའི་སྐོར་ནས་ཕྱིར་བསྒྲགས་བྱས་མེད་ཀྱང་། འགྲོ་བ་མིའི་ཐོབ་ཐང་གི་སྐོར་ནས་གླེང་སློང་བྱུང་བ་གསལ་བཤད་བྱས་འདུག། གང་ལྟར་རྒྱ་ནག་གཞུང་ཕྱོགས་ཀྱི་ངོས་ནས་ལྕམ་ཨན་ཇི་ལ་མར་ཁེལ་གྱི་འཚམས་གཟིགས་ལ་ཁ་གཡང་སྙན་མོ་གི་གསར་འགྱུར་མང་པོ་ཞིག་སྤེལ་ཡོད་ན་ཡང་། འགྲོ་བ་མིའི་ཐོབ་ཐང་གི་སྐོར་ནས་གླེང་སློང་བྱུང་བ་དང་། སྲིད་བློན་ལི་ཁེ་ཆང་ཡིས་གསར་འགོད་པ་ཚོར་ལན་བཏབ་པ་སོགས་ཀྱི་སྐོར་ནས་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ་མཐོང་རྒྱུ་མེད་པ་རེད་འདུག། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ། རྒྱ་གར་ལྷོ་ཕྱོགས་སེ་ར་དགོན་པར་ས་ག་ཟླ་བའི་ཚེས་15ཉིན་གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་གསུངས་པ་དང་། ཧུན་སུར་རབ་རྒྱས་གླིང་གི་དགོན་ཁག་གིས་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་རྒྱུའི་སྨོན་ལམ་གསུངས་པའི་སྐོར་དང་། རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་ཅིག་ལ་གཟིགས་རོགས་གནང་། ས་ག་ཟླ་བའི་ཚེས་15ཉིན་སེ་ར་བྱེས་མཁས་སྙན་གྲྭ་ཚང་དུ་མཁན་རིན་པོ་ཆེ་ལོ་དགོན་སྤྲུལ་སྐུ་དབུ་བཞུགས་ཐོག་འདུས་མང་ཡོངས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་རྟེན་འབྲེལ་བསྟོད་པ་དང་འཕགས་བསྟོད། རྒྱལ་བའི་ཞབས་བརྟན། རྒྱལ་བའི་མཚན་སྔགས་བཅས་གསོག་སྒྲུབ་གནང་འདུག། གཞན་ཡང་ཚེས་15ཉིན་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བཞིན་ཡོད་པ་ལྟར། ལྷོ་ཕྱོགས་སྦེང་ག་ལོར་གྲོང་ཁྱེར་གྱི་སེ་ར་བྱེས་ཆོས་ཚོགས་སུ་ལྷོ་སྤྱི་ལས་ཁུངས་ཀྱིས་གསལ་བསྒྲགས་བཏང་པ་ལྟར། སྨོན་ལམ་གསོལ་འདེབས་ཀྱི་ལས་རིམ་དེ་སྦེང་ལོར་དུ་གནས་སྡོད་བོད་མི་ཚོས་མཉམ་ཞུགས་བྱས་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་ཧུན་སུར་རབ་རྒྱས་གླིང་གི་དགོན་ཁག་ནས་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་སྨོན་ལམ་ཚོགས་པའི་པར་རྣམས་འབྱོར་སོང་། འདི་ལོ་བོད་མིའི་སྒྲིག་འཛུགས་ཀྱིས་ལས་རིམ་སྣ་ཚོགས་བརྒྱུད་རྒྱ་གར་གཞུང་དང་མི་མང་ལ་ཐུགས་རྗེ་ཆེ་ཞུ་བཞིན་ཡོད་པ་ལྟར། དགོན་ཁག་སོ་སོ་ནས་སྨོན་ལམ་འདོན་ཏེ་རྒྱ་གར་གཞུང་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུ་བཞིན་ཡོད་འདུག། འདི་ལོའི་ཕྱི་ཟླ་5་པར་མ་ལེ་ཤི་ཡ་ནང་འོས་བསྡུའི་ལམ་ནས་རྒྱལ་ཁབ་ཀྱི་ཆབ་སྲིད་ལ་འགྱུར་བ་ཆེན་པོ་བཏང་ཡོད་པ་དང་། རིམ་པས་འོས་བསྡུ་ཤོར་མཁན་སྲིད་བློན་ཟུར་པ་ན་ཇིབ་ཀྱིས་ཌོ་ལར་ཐེར་འབུམ་མང་པོའི་ལྐོག་ཟ་བྱས་པའི་ཞིབ་འཇུག་གི་གནས་ཚུལ་ཐོན་བཞིན་ཡོད་པ་རེད། རྒས་ཡོལ་ནས་ཆབ་སྲིད་ནང་ཕྱིར་ལོག་གནང་མཁན་རང་ལོ་92་སོན་པ་སྲིད་བློན་མ་ཧ་ཐིར་མོ་ཧ་མད་ཀྱིས་རྒྱལ་ཁབ་ཀྱི་མཚན་མཐོང་དང་དཔལ་འབྱོར་བསྐྱར་གསོ་བྱེད་རྒྱུའི་ལས་འགན་ཆེན་པོ་ཕྲག་ལ་ཡོད་པ་ཁས་ལེན་གནང་འདུག་ལ། ཁོང་གིས་སྲིད་གཞུང་སྔོན་མས་སིང་ག་པུར་དང་མཉམ་དུ་བཞག་པའི་མགྱོགས་ཚད་མཐོ་བའི་མེ་འཁོར་ལས་འཆར་ཕྱིར་འཐེན་བྱས་པ་མ་ཟད། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཨ་སྒོར་ཐེར་འབུམ་གནས་པའི་ལས་འཆར་ཁག་ལ་བསྐྱར་དུ་གྲོས་མོལ་བྱེད་འཆར་ཡོད་པ་གནས་ཚུལ་ཐོན་འདུག། ཁྲིམས་འགལ་ཐོག་ཧྥ་རན་སི་ནང་སྡོད་མཁན་ཕྱི་མི་གནས་སྤོ་བ་ཞིག་གིས་དགེ་བའི་བྱ་བ་བསྒྲུབས་པའི་རྐྱེན་གྱིས་འབྲས་བུ་བཟང་པོ་ཁྲིམས་མཐུན་གནས་བབ་མགྱོགས་པོའི་ངང་ཐོབ་རྒྱུ་རེད་འདུག། མ་ལི་རྒྱལ་ཁབ་ནས་ཡིན་པ་རང་ལོ་22་སོན་པ་ག་ས་མ་ཡིས་པེ་རི་སིའི་ཐོག་བརྩེགས་གཅིག་ནས་གཅིག་ལ་འཛེགས་ཏེ་ཐོག་བརྩེགས་བཞི་པར་ས་ལ་ལྷུང་གྲབས་ཡོད་པའི་ཕྲུ་གུ་ཞིག་ཉེན་ཁ་ནས་སྐྱོབ་ཡོད་པ་རེད། ཁ་ཉིན་ཧྥ་རན་སིའི་སྲིད་འཛིན་མེ་ཁྲོན་གྱིས་ཁོང་དང་ཐུག་འཕྲད་གནང་བ་དང་། དཔའ་ངར་ལ་ཡི་རང་ཞུ་ཆེད་རྟགས་མ་གནང་བ་མ་ཟད། མི་སེར་གྱི་གནས་བབ་སྤྲོད་རྒྱུ་གནང་འདུག། ཕྱོགས་བསྡུས་ཀྱི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱའི་ཐོག་ཀུན་གླེང་བརྙན་འཕྲིན་ལས་རིམ་དང་སྔ་དགོང་གི་རླུང་འཕྲིན་ལས་རིམ་ཁག་བདུན་རེའི་ལེ་ཚན་དྲ་བརྙན་གྱི་ལས་རིམ་ཁག་གཟིགས་རྒྱུ་ཡོད། དྲ་རྒྱའི་ཁ་བྱང་ནི་www.voatibetan.com ཡིན། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།